རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ནས་བྱས་རྗེས་ཁྱིམ་སྡོད་བཀའ་རྒྱ་འགོ་བཙུགས་ཚར་བ་རེད། ང་རང་ཚང་མ་ཕྱི་ལོགས་ལ་ཡ་ཐད་ཆོག་མེད་དུས་ཙམ་པ། ངས་ཁྱེད་རང་ཚོ་ལ་ཡ་སྒྲུང་ཅིག་བཤད་འདོད་བྱུང་སོང་། ད་གཅིག་དང་སྒྲུང་ཟེར་ནས་ལ་ཉིན་གཉིས་ཉིན་ཁ་ཤས་གོང་ལ་ཡ་ངས་ཁྱུང་ཡིག་བརྒྱུད་བྱས་མཐོང་བའི་བརྙན་ཐུང་ཅིག་ཁྱེད་རང་ཚོ་ལ་ཞུ་འདོད་བྱུང་སོང་། དེ་ཨ་ཅག་ཅིག་བཤད་པའི་སྐད་ཆ་རེད་ཤག་འདི་ཡག་པོ་རུ་ཞིག་མཐོང་སོང་། འདི་ལྟད་མོ་ཅིག་རེད་ཤག་ལྟད་མོ་དེ་མིང་ལ་ག་རེ་ཟེར་མིན་ངས་ཡག་པོ་ཤེས་མ་སོང་། གོ་མ་སོང་། ད་ལྟད་མོ་དེ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ལ་ཡ་དངོས་ཡོད་ཀྱི་བྱུང་བཞག་པའི་གནས་ཚུལ་ཅིག་ཨ་ནི་འཁྲབ་བཞག་མགྱོགས་ཅིག་རེད་ཤག་ལྟད་མོ་དེའི་ནང་ལོགས་ཀྱི་མི་སྣ་གཙོ་བོ་དེ་འཇར་པན་གྱི་ཚོང་པ་ཅིག་རེད་ཤག་ཁོང་ནམ་ཞག་རྒྱུན་དུ་དངུལ་ལ་ཡ་ཧང་སང་ཡ་དགའ་པོ་ཡོད་རེད་ཟེར། ཡིན་ནའི་ལས། ད་ལྟད་མོའི་མཐའ་མཇུག་དེ་སླེབས་དུས་ཙམ་པ། ཁོ་རང་གིས་དངུལ་དེ་གས་དེ་ག་འདྲས་བྱས་བྱས་བེད་སྤྱོད་བཏང་བ་རེད་ཟེར་ན། ད་དངུལ་མང་པོ་ཞིག་བེད་སྤྱོད་བཏང་བྱས་ཨ་ནི་ཁོང་གིས་ཡ་ཧུ་དཱའི་མི། ཡ་ཧུ་དཱ་པའི་མི་1200་ལྷག་ཅིག་སྲོག་བསྐྱབས་རེད་ཟེར། སྐབས་དེ་དུས་ཙམ་པ། ཁོང་གིས་འཇར་པན་གྱི་ཨ་ནི་དཔོན་པོ་ཅིག་ལ་ཡ་སྐད་ཆ་ཨ་འདྲས་བཤད་ཤག་གལ་སྲིད་ནག་ཉེས་ཅན་གྱི་མི་ཅིག་ལ་ཡ་དཔོན་པོས་ཉེས་ཆད་བཏང་བ་ཡིན་ན། ཁོས་ནག་ཉེས་ལ་ཡ་བརྩིས་བྱས་ཉེས་ཆད་བཏང་བ་ཡིན་ན། དེ་ཡ་དབང་ཆ་ཟིག་མ་རེད། དེ་ཡ་དྲང་བདེན་ཟིག་རེད་ལབ་ས། ད་ག་ནང་བཞིན་ནག་ཉེས་ཅན་གྱི་མི་ཅིག་ལ་ཡ། རྒྱལ་པོ་ཅིག་གིས་ཆད་པ་མ་བཏང་བ་ཡིན་ན། ཨ་ནི་དེ་ཡང་དབང་ཆ་ཟིག་རེད་ལབ་ས། བྱས་ཙང་ང་རང་ཚོ་ནམ་རྒྱུན་གྱི་འཚོ་བའི་ནང་ལོགས་ལ་ཡ་མི་སོ་སོར་དབང་བའི་དབང་ཆ་ཆུང་ཆུང་ཡིན་དེ་མང་པོ་ཡོད་རེད། ཨ་ནི་ཁྱེད་རང་ལ་ཡ་དབང་བའི་དབང་ཆ་དེ་མི་གཞན་ལ་ཡ་ཟུར་ཟ་བྱེད་ཡ་དང་འཕྱ་སྨོད་བྱེད་ཡ་དང་། འདི་རེད་པས་ནི། ཡང་ན་སྙིང་རྗེ་དང་ལྷག་བསམ་དང་དྲང་བདེན། འོ་དེ་ཚོ་རེད་པས། ཞེས་ཁོང་གིས་སྐད་ཆ་དྲིས། ངས་ཁྱེད་རང་ཚོ་ལ་ཡ་སྐད་ཆ་ད་ག་རང་དྲི་འདོད་བྱུང་སོང་། ལྷན་རྒྱས་སྐུ་ཁམས་བཟང་། ནམ་རྒྱུན་མི་གཞན་པའི་ལ་ཡ་བདེ་སྐྱིད་བྱུང་བ་མཐོང་དུས་ཙམ་པ་ང་ཚོ་ཡ་བློ་གཉིས་ཡོང་གི་རེད། གཅིག་དེ་ཕྲག་དོག་གི་བློ་དེ་རེད། གཅིག་དེ་རྗེས་སུ་ཡི་རང་གི་བསམ་བློ་དེ་རེད། གལ་སྲིད་ཕྲག་དོག་བྱུང་གི་ཡོད་ན་སོ་སོས་སོ་སོར་བློ་ཁ་གང་གི་མེད་དུས་ཙམ་པ་ཁྱེད་རང་ལ་ཡ་སྡུག་བསྔལ་ཡོང་གི་རེད། གལ་སྲིད་རྗེས་སུ་ཡི་རང་གི་བསམ་བློ་བྱུང་གི་ཡོད་ན། ཁྱེད་རང་ལ་ཡ་བདེ་བ་ཡོང་གི་རེད་ལ། བསོད་ནམས་ཀྱི་ཚོགས་ཡང་ཅིག་བསགས་རེད། བྱས་ཙང་ཁྱེད་རང་ལ་ཡ་བདེ་བ་དགོས་དང་སྡུག་བསྔལ་དགོས་སོ་སོའི་གདམ་ག་རེད། མཁྱེན་སོང་ངས་ལ། བརྩེ་བ་གཅིག་ལ་བཅངས་ན་བརྩེ་དུང་ཡིན། བརྩེ་བ་མང་དུ་བཅངས་ན་བརྩེ་ཆད་ཡིན། སེམས་པ་གཅིག་ལ་བརྟེན་ན་བདེ་སྐྱིད་ཡིན། སེམས་པ་མང་དུ་བརྟེན་ན་སྡུག་བསྔལ་ཡིན། ཁྲ་ཆུང་མིག་གིས་ལྟ་ཤེས་ན། མཛེས་སྡུག་འཛམ་གླིང་ཀུན་ལ་ཡོད། དགའ་བ་སེམས་ཀྱིས་ཚོར་ཤེས་ན། བདེ་སྐྱིད་གར་སོང་ས་ལ་ཡོད། ཁྱེད་རང་བློ་ཕམ་ན་འགྲིག་རེད། ཡིན་ནའི་ལས་ཡིད་ཐང་ཆད་མ་གནང་ལ། སྐུ་ལས་ཁག་འདུག་ན་གོམ་པ་ག་ལེར་སྐྱོན་དང་ད་ག་རེད། ཡིན་ནའི་ལས་རྒྱབ་བཤིག་རྩ་བ་ཉིད་ནས་སྐྱོན་མ་གནང་ལ། མཚམས་རེ་འཚོ་བ་ནང་ལོགས་ལ་ཡ་ལམ་འགྲོ་མ་རྒྱུག་དེ་འདྲ་ཡོང་གི་རེད། ཡིན་ནའི་ཁྱེད་རང་གིས་དེ་ཡ་གང་གནང་ཡ་ཡོད་མ་རེད། ག་རེ་ཟེར་ན། དེ་ཁྱེད་རང་གིས་འཚོ་བ་ལ་ཡ་ཕར་འབད་བརྩོན་གནང་ཡ་ཅིག་བྱས་བསྡད་ཡོད་ཙང་རེད། བྱས་ཙང་ཤུགས་རྒྱབ་གནང་ལ། ཆོས་དང་དགེ་བ་སོ་སོས་མ་བསྒྲུབས་ན། གཤིན་རྗེའི་ཕོ་ཉ་སླེབས་པའི་ཚེ། རྒྱུ་ཡོད་མེད་སྐད་ཆ་བཤད་ས་མེད། དཔའ་ཡོད་ཟེར་ནས་དཔུང་པ་ངོམ་ས་མེད། ལྷན་རྒྱས་ལྷ་དགའ་བཀྲ་ཤིས་བདེ་ལེགས། ཁྱེད་རང་ལ་ཡ་བྱ་བ་ལམ་འགྲོ་ཡོང་བ་ཤོག་གལ་སྲིད་མ་བྱུང་ན། ཁྱེད་རང་གིས་བར་ཆད་ཀྱི་ཁྲོད་ནས་སྙིང་རྗེ་སྐྱེ་བ་ཤོག་ཁྱེད་རང་ལ་ཡ་མི་མང་པོས་དགའ་པོ་བྱེད་པ་ཤོག་གལ་སྲིད་མ་བྱུང་ན། ཁྱེད་རང་གིས་ཁེར་རྐྱང་གི་ཁྲོད་ནས་བློ་རྒྱ་ཆེན་པོ་ཤེས་པ་ཤོག་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཁྱེད་རང་གིས་དད་གུས་ཡི་རངས་བྱེད་སའི་མི་གཅིག་ལ་ཡ་མི་གཞན་པས་ཀྱིས་འཕྱ་སྨོད་དང་ཟུར་ཟ་བྱེད་ཀྱི་འདུག་ན། འོ་དེ་ཡ་ཁོང་ཁྲོ་ཟ་ཡ་གང་ཡོད་མ་རེད། ད་ག་ནང་བཞིན་ཁྱེད་རང་གིས་དགའ་པོ་མེད་པའི་མི་གཅིག་ལ་ཡ་མི་གཞན་པས་ཀྱིས་ཡང་ལྷ་གསོལ་གསོལ་ཀླུ་གསོལ་གསོལ་བྱེད་ཀྱི་འདུག་ན། དེ་ལས་ཧང་སང་དགོས་ཡ་གང་ཡོད་མ་རེད། ག་རེ་ཟེར་ན་འཛམ་གླིང་འདིའི་སྒང་ལ་ཡ་མི་མང་པོ་དེ་འདྲས་ཡོད་རེད། མི་ཚང་མ་ཡ་བསམ་བཏང་སྟངས་ལོགས་ཀ་རེ་རེ་ཡོད་རེད། གལ་ཏེ་མི་ཚང་མའི་བསམ་བཏང་སྟངས་དེ་གཅིག་པ་ཡིན་ན། སྤྱི་ཚོགས་དེའི་ནང་ལོགས་ལ་ཡ་རྙོག་དྲ་ཡོང་མ་རེད། རྙོག་དྲ་མ་བྱུང་ན་ ང་རང་ཚོས་ཞི་བདེ་ཟེར་ཡ་དེའི་རིན་ཐང་ག་ཚོད་ཡོད་མེད་མཁྱེན་ཡ་ལ་ཡ་དཀའ་ལས་ཁག་པོ་རེད། མ་རེད་པས་ལ། མ་རུང་ཁོག་པ་བཅང་མཁན་མི་ཁ་ཤས་ཀྱིས་རང་གི་མི་ཚེ་སྐྱེལ་རོགས་ཀྱི་ཡ་གཅིག་དེ་ཡ་མདོག་ཉེས་པོ་འདུག་འཇོན་ཐང་མི་འདུག་སྟག་འདྲ་པོ་འདུག་ཟེར་ཨ་འདི་ལབ་མདོག་ཁ་པོ་རེད། ཡིན་ན་རང་གིས་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། རང་གིས་མི་ངན་ཡར་དྭངས་ཅིག་བཙལ་བཞག་པའི་མི་དེ་གལ་སྲིད་རང་ལ་ཡ་བློ་གཅིག་སེམས་གཅིག་བྱེད་ཀྱི་འདུག་ན་དེ་ཡ་གཅེས་སྤྲས་བྱེད་དགོས་རེད། ག་རེ་ཟེར་ན་མི་ཁ་ཤས་ཀྱིས་རང་ལ་ཡ་ཡག་པོ་བྱེད་མཁན་བརྩེ་དུང་བཅང་མཁན་རོགས་པ་བྱེད་མཁན་ཞིག་ཐུག་ཙང་ཁོ་ཚོ་མིག་ཚ་གི་རེད། སེམས་ཟེར་ཡ་དེ་རིན་ཐང་ཆེན་པོ་ཞེ་དྲག་རེད། ཏོག་ཙམ་འགྲིག་ཡིན་ན་ནོར་བུ་དང་གཅིག་པ་རེད། ཏོག་ཙམ་ནོར་བ་ཡིན་ན་གད་སྙིགས་དང་ཁྱད་པར་ཡོད་མ་རེད། ང་རང་ཚོའི་སེམས་པ་བཟང་པོ་དང་དྲང་པོ་བྱེད་ཡ་དེ་རིན་མེད་ལན་མེད་གཞན་པས་སྤྲད་ན་འགྲིག་རེད། ཡིན་ནའི་ལས་དེ་ཡ་མཐོང་མེད་པ་བྱ་མ་བཅུག་ལ།